དེར་གྲུབ་པས་བཅོམ་ལྡན་འདས་དུས་ཀྱི་འཁོར་ལོ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་སྤྱན་དྲངས་ཏེ་སྐུ་གསུང་ཐུགས་ཀྱི་བྱིན་རླབས་འོད་ཟེར་གྱི་རྣམ་པ་དཔག་ཏུ་མེད་པ་སྤྲོས་ཏེ་ཁྱེད་རང་རྣམས་ཀྱི་ལུས་ལ་ཐིམ་པས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པར་མོས་ཤིག། ཨོཾ་ཨ་ཨ་ཨང་ཨ་སྭ་ཏུ། མ་ཧཱ་སུ་ཁ་བུདྡྷ་ཀཱ་ལ་ཙ་ཏ་ཤྲི་ཡ་སྭ་ཡ་ཨང་། དེ་ལྟར་བྱིན་དབབ་པའི་ཡེ་ཤེས་པ་དེ་དག་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐུ་གསུམ་ལ་བརྟན་པར་བྱས་ཏེ་མོས་པ་མཛོད། ཏེ་ཁྲ་བཛྲ་ཏེ་ཁྲ་བཛྲ། བཛྲ། ཨོཾ་ཧཱུྃ་ཧཱུྃ་ཧྲཱིཿ་ཧྲཱིཿ་ཧ་རི་ཧ་རི་ཧཱུྃ་ཧཱུྃ་ཧ་ལི་ཧ་ལི། གསུམ་པ། བཛྲ་པདྨ་ཨ་མི་ཏ་གནྡྷ་སུ་བི་ཤུ་དྷ་དྷརྨ་དྷཱ་ཏུ་སྭ་བྷཱ་ཝ། སརྦ་དྷརྨ་སུ་བི་ཤུ་དྷ་དྷརྨ་དྷཱ་ཏུ་སྭ་བྷཱ་ཝ། གུ་རུ་གུ་རུ་སྭཱ་ཧཱ། ཇི་ལྟར་སྟོན་པ་སངས་རྒྱས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གིས་ཁྲུས་གསོལ་ལོ། ཨོཾ་ཨ་ཨི་ཧྲཱིཿ་ཨོ་ལེ་ཏནྟ་ཏ་ཏ་བི་ཤུ་ཏ་ན་སྭཱ་ཧཱ། བི་ཤུ་ཏ་ན་སྭཱ་ཧཱ། ཏནྟ་ཏ་ཏ་བི་ཤུ་ཏ་ན་ཡ་སྭཱ་ཧཱ། བི་ཤུ་ཏ་ན་ཡ་སྭཱ་ཧཱ། བཛྲ་ཏ་ཏ་བི་ཤུ་ཏ་ན་ཡ་སྭཱ་ཧཱ། སྭཱ་ཧཱ། ཨོཾ་ཨ་ཨི་ཧྲཱིཿ་བཛྲ་ཏ་ཏ་བི་ཤུ་ཏ་ན་ཡ་སྭཱ་ཧཱ། དེ་དག་གིས་སྔོན་འགྲོའི་ཆོས་རྣམས་ལེགས་པར་གྲུབ་པ་ཡིན་ནོ། དེ་ནས་རྩ་བའི་རྒྱུད་ལས། རྡོ་རྗེ་ཐིག་ནི་གདབ་པ་དང་། ཚོན་རྩི་དང་ནི་བྱི་བ་སྔགས་ཀྱི་དེ་ཉིད་བགྱི་མི་བྱ། བྱས་ན་བྱང་ཆུབ་རྙེད་པར་དཀའ། ཞེས་གསུངས་པས། དབང་གོང་མ་རྣམས་ནི་རྡུལ་ཚོན་ལ་སོགས་པའི་ཕྱིའི་དབྱིབས་བཀོད་པའི་དཀྱིལ་འཁོར་དུ་བསྐུར་བ་མ་ཡིན་ལ། ཆུ་དབང་ལ་སོགས་པ་བུམ་དབང་དུ་བཤད་པ་ཡང་དེ་ལྟར་མིང་བཏགས་པ་ཙམ་སྟེ། དབང་བཞིའི་ནང་ཚན་གྱི་བུམ་དབང་མ་ཡིན་པར་དབང་བཞི་ནི་གོང་མ་ཁོ་ན་ལས་ཕྱེ་བ་ཡིན་པས་མཐར་ཐུག་གི་རྒྱུད་སྡེ་རྣམས་ལས་གསུངས་པ་ཡིན་ཞིང་། དེས་ན་ཕྱག་རྒྱའི་ལུས་ཀྱི་དཀྱིལ་འཁོར་དུ་བུམ་དབང་། བཀའ་གི་དཀྱིལ་འཁོར་དུ་གསང་དབང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་ཤེས་རབ་ཡེ་ཤེས་ཀྱི་དབང་། འཇིག་རྟེན་པའི་དབང་། དོན་དམ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་བཞི་པ་འཇིག་རྟེན་ལས་འདས་པའི་དབང་རྣམས་བསྐུར་བ་ཡིན་པས་དེ་ལྟར་གོ་དགོས་ཤིང་། དབང་བསྐུར་བ་པོ་ནི་ཐམས་ཅད་རྡོ་རྗེ་སློབ་དཔོན་ཡིན་ཏེ། དེ་ལྟར་དེ་ཡང་བླ་མ་དུས་ཀྱི་འཁོར་ལོས་གཡས་ཞལ་སྐུ་རྡོ་རྗེ་ལ་བུམ་དབང་། གཡོན་ཞལ་གསུང་རྡོ་རྗེ་ལ་གསང་དབང་། མདུན་ཞལ་ཐུགས་རྡོ་རྗེ་ལ་ཤེར་དབང་། རྒྱབ་ཞལ་ཡེ་ཤེས་རྡོ་རྗེ་ལ་ཤེས་པ་རྣམས་ཞུ་བའི་བསམ་པ་བསྐྱེད་དགོས། དེ་ལ་ཐོག་མར་ཆུ་དབང་བཞི་པོ་སྤྱི་ཁྱབ་ཏུ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་རིགས་ཀྱི་ཕྱག་རྒྱ་ཞིང་ཁམས་རྣམ་པར་དག་པ་རིན་པོ་ཆེས་ཕྱུར་བུར་གང་བར་མོས་ལ། མཎྜལ་འབུལ་བ་སྔོན་དུ་སོང་ནས། མཎྜལ་འབུལ་བ་སྔོན་དུ་སོང་ནས། དབང་གོང་མ་རྣམས་ཐུན་མོང་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། སྒྲིབ་པ་ཐམས་ཅད་བཅོམ་པ་ཡི། དུས་ཀྱི་འཁོར་ལོ་ཁྱོད་ལ་འདུད། མཆོག་ཏུ་མི་འགྱུར་བདེ་གང་བ། ཡེ་ཤེས་སྐུ་ཁྱོད་ལ་ཕྱག་འཚལ། སྟོང་ཉིད་སྙིང་རྗེ་དབྱེར་མེད་པ། བྱང་ཆུབ་སེམས་ནི་འགྱུར་མེད་བདེ། དབང་བསྐུར་དེ་ཡིས་ བདག་ལ་ནི། མགོན་པོས་བདག་ནི། བཀའ་དྲིན་མཛོད། བུ་དང་ཆུང་མ་སོགས་བཅས་པ། བདག་ནི་དུས་ཀུན་ཁྱོད་ཀྱི་འབངས། ཇི་སྲིད་བྱང་ཆུབ་སྙིང་པོའི་བར། བདག་ལ་སྐྱབས་བཞིན་ཡོད་མ་ཡིན། དེ་ལ་འབུལ་བ་ཉིད་ཀྱི་དོན་དུ་མཎྜལ་འབུལ་བར་ཞུ། དེ་ལྟར་མཎྜལ་ཕུལ་ནས་ལུས་ལ་སྐུ་ཡི་རྡོ་རྗེ་བྱིན་གྱིས་བརླབས་པ་འཇུག་པའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་གནང་བར་ཞུ། དཔལ་ལྡན་སྐུ་ཡི་རྡོ་རྗེ་འཛིན། མི་ཕྱེད་རྡོ་རྗེ་གསུམ་བསྒོམས་པས། སྐུ་ཡི་རྡོ་རྗེ་ཅན་གྱིས་ནི། བྱིན་རླབས་གནས་སུ་དེང་བདག་མཛོད། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། མི་ཕྱེད་རྡོ་རྗེ་གསུམ་བསྒོམས་པས། སྐུ་ཡི་རྡོ་རྗེ་ཅན་གྱིས་ནི། བྱིན་རླབས་གནས་སུ་དེང་བདག་མཛོད། སླར་ཡང་འབུལ་བ་དངོས་གཞིའི་དོན་དུ་གསོལ་བ་ལན་གསུམ་བཏབ་པ་འདི་ཡི་རྗེས་ཟློས་གནང་བར་ཞུ། ཨོཾ་ཨོཾ། པྲཛྙཱ་ཨུ་པ་ཡོ། ཀ་ལ་ཤ། ཨ་བྷི་ཥེ་ཀཾ། ཏ་ཐཱ་ག་ཏཾ། ཨུ་ཧཱུྃ་ཕཊ། ཨོཾ་ཨོཾ། པྲཛྙཱ་ཨུ་པ་ཡོ། ཀ་ལ་ཤ། ཨ་བྷི་ཥེ་ཀཾ། ཏ་ཐཱ་ག་ཏཾ། ཨུ་ཧཱུྃ་ཕཊ། ཨོཾ་ཨོཾ། པྲཛྙཱ་ཨུ་པ་ཡོ། ཀ་ལ་ཤ། ཨ་བྷི་ཥེ་ཀཾ། ཏ་ཐཱ་ག་ཏཾ། ཨུ་ཧཱུྃ་ཕཊ། དེ་ལྟར་གསོལ་བ་བཏབ་པས་བླ་མའི་ཐུགས་ཀའི་འོད་ཟེར་གྱིས་སྤྱན་དྲངས་པའི་ཕྱོགས་བཅུའི་དེ་བཞིན་གཤེགས་པ་ནམ་མཁའ་གང་བར་བཞུགས་པ་ཐམས་ཅད་ཀྱི་དཔྲལ་བར་ཨོཾ་ཡིག་དཀར་པོ་ལས་འོད་ཟེར། ཨོཾ་ཡིག་འོད་ཟེར་དཀར་པོ་འཕྲོ་བ་དཔག་ཏུ་མེད་པ་བྱུང་ནས་ཁྱེད་རང་རྣམས་ཀྱི་དཔྲལ་བ་ནས་ཞུགས། ལུས་ཐམས་ཅད་གང་བས་ལུས་ཀྱི་དྲི་མ་ཐམས་ཅད་དག། སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེས་བྱིན་གྱིས་བརླབས་པར་མོས། དེ་ལྟར་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སློབ་མ་འདི་ཡི་ལུས་ཀྱི་ཐིག་ལེ་དང་སྲིད་པའི་གནས་སྐབས་འགགས་ཤིང་དགའ་བའི་དགའ་བ་རྫོགས་ནས་སྐུ་རྡོ་རྗེ་སྤྲུལ་པའི་སྐུ་སྒྱུ་འཕྲུལ་དྲ་བའི་མངོན་པར་རྫོགས་པའི་བྱང་ཆུབ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། སྔར་ཕུལ་བའི་ཕྱག་རྒྱ་དེ་ཉིད་སྣ་ཚོགས་ཡུམ་དུ་བྱིན་གྱིས་བརླབས་ནས། ལྷ་མོ་ལྷ་ཆེན་གནས་ཆེན་མ། སྣ་ཚོགས་གཟུགས་ཅན་ཡིད་འོང་། ཁྱེར་ཅིག་ཁྱེར་ཅིག་སེམས་དཔའ་ཆེ། སོང་ལ་མཆོད་པ་རྟག་ཏུ་གྱིས། སོང་ལ་མཆོད་པ་རྟག་ཏུ་གྱིས། སོང་ལ་མཆོད་པ། ཨོཾ་ཨོཾ། བཛྲ་ས་ཏྭ་ན། བཛྲ་ཀ་ལ་ཤ། ཨ་བྷི་ཥེ་ཀ་ན། ཨ་བྷི་ཥེ་ཀ་ཏོ། བཛྲ་ས་ཏྭ། པུ་ཏྲོ། ཨ་ཙ་ལ། བྷུ་མི་ལ། བོ་ཧཾ། དེ་དག་གི་ བུམ་པའི་དབང་ལེགས་པར་ཐོབ་ནས། དེ་ནས་གསང་བའི་དབང་གི་དོན་དུ་མཎྜལ་འབུལ་བར་ཞུ། དེ་ལྟར་མཎྜལ་འབུལ་བ་སྔོན་དུ་སོང་ནས་ངག་ལ་གསུང་གི་རྡོ་རྗེས་བྱིན་གྱིས་བརླབས་པ་ཞུ་བའི་དོན་དུ་གསོལ་བ་གདབ་པ་འདི་ཡི་རྗེས་ཟློས་གནང་བར་ཞུ། དཔལ་ལྡན་གསུང་གི་རྡོ་རྗེ་འཛིན། མི་ཕྱེད་རྡོ་རྗེ་གསུམ་བསྒོམས་པས། གསུང་གི་རྡོ་རྗེ་ཅན་གྱིས་ནི། བྱིན་རླབས་གནས་སུ་དེང་བདག་ལུས། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། མི་ཕྱེད་རྡོ་རྗེ་གསུམ་བསྒོམས་པས། གསུང་གི་རྡོ་རྗེ་ཅན་གྱིས་ནི། བྱིན་རླབས་གནས་སུ་དེང་བདག་ལུས། དེ་ནས་གསང་བའི་དབང་གི་དངོས་གཞིའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་གནང་བར་ཞུ། ཨོཾ་ཨཱཿ་ཏྲཉྩ་ཨུ་པ་ཡོ། གུ་ཡེ་ཨ་བྷི་ཥེ་ཀ་མཾ། མེ་ད་ཏཾ། མེ་ད་ཏ། ཏཾ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨཱཿ་ཏྲཉྩ་ཨུ་པ་ཡོ། གུ་ཧེ་ཨ་བྷི་ཥེ་ཀཾ། མེ་ད་ཏ། ཏཾ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨཱཿ་ཏྲཉྩ་ཨུ་པ་ཡོ། གུ་ཡེ་ཨ་བྷི་ཥེ་ཀཾ། མེ་ད་ཏ། ཏཾ་ཧཱུྃ་ཧཱུྃ་ཕཊ། བླ་མའི་ཐུགས་ཀའི་འོད་ཟེར་གྱིས་སྤྱན་དྲངས་པའི་ཕྱོགས་བཅུའི་དེ་བཞིན་གཤེགས་པ་ནམ་མཁའ་གང་བར་བཞུགས་པ་ཐམས་ཅད་ཀྱི་མགྲིན་པའི་ཨཱཿ་དམར་པོ་ལས་ཨ་ཡིག་འོད་ཟེར་དམར་པོ་འཕྲོ་བ་དཔག་ཏུ་མེད་པ་བྱོན་ཏེ་ཁྱེད་རང་རྣམས་ཀྱི་མགྲིན་པ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བས་ངག་གི་དྲི་མ་དག་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་བྱིན་གྱིས་བརླབས་པར་མོས། དེ་ལྟར་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སློབ་མ་འདིའི་ངག་གི་ཐིག་ལེ་རྨི་ལམ་གྱི་གནས་སྐབས་འགའ་ཞིག་མཆོག་དགའ་དགའ་བ་རྫོགས་ནས་གསུང་མངོན་དུ་རྡོ་རྗེ་ལོངས་སྤྱོད་རྫོགས་པའི་སྐུ། བླ་མེད་འདི་ནི་དེ་ནི་འདི་ཉིད་དེ། གཉིས་སུ་མེད་ཅིང་མི་འགྱུར་ཆོས་ཀྱི་དབྱིངས་ནི་དམ་པ་སྟེ། ཡང་དག་བདེ་བ་མྱོང་བར་གྱིས། དེ་བཞིན་གཤེགས་པ་ཐམས་ཅད་འདུས་པའི་ངོ་བོར་བསམས་ལ་སྔགས་འདི་ཡི་རྗེས་ཟློས་དང་བཅས་ཏེ་མྱོང་བར་ཞུ། ཨ་ཧོ་མ་ཧཱ་སུ་ཁ། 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 མ་ཧཱ་སུ་ཁ། ཨ་ཧོ་མ་ཧཱ་སུ་ཁ། ཨ་ཧོ་མ་ཧཱ་སུ་ཁ། ཨ་ཧོ་མ་ཨ་ཧོ་མ་ཧཱ་སུ་ཁ། དེ་ནས་གསང་བའི་དཀྱིལ་འཁོར་མཐོང་བའི་བརྡར་གདོང་གཡོགས་སུ་མཛོད། ཨོཾ་དེ་ཝེ་ནེ་ཏྲ་ཡ་ན་ཡ་ཏྲ་ག་ཏྲ་སྭཱ་ཧཱ། Okay, please take out your ribbon. དེ་ནས་ཕྱག་རྒྱའི་བྷ་གར་གསང་བ་ཞེས་པ་ཡང་དེ་སྟེ་དེ་ལས་བྱུང་བའི་བདེ་བ་ཉམས་སུ་མྱོང་བ་འཇིག་རྟེན་ཀུན་རྫོབ་ཀྱི་མཆོག་གི་དགའ་བ་སྟེ། དེ་ལྟར་ན་ཕྱག་རྒྱའི་བྷ་གའི་དཀྱིལ་འཁོར་དུ་གསང་བའི་དབང་བསྐུར་བ་ཐོབ་པས་སྔགས་ཀྱི་ཚུལ་ལ་དགེ་སློང་དུ་གྱུར་ཅིང་ས་དགུ་པ་ལེགས་པའི་བློ་གྲོས་སུ་ལུང་བསྟན་པ་ཐོབ་པས་སངས་རྒྱས་ཐམས་ཅད་ཀྱི་རྒྱལ་ཚབ་ཏུ་འགྱུར་བ་ཡིན་པས་ང་རྒྱལ་བཟུང་བ་སྔགས་འདི་ཡི་རྗེས་ཟློས་གནང་བར་ཞུ། ཨོཾ་ཨཱཿ་བཛྲ་ས་ཏྭ་ན། གུ་ཧྱེ་ཨ་བྷི་ཥེ་ཀ་ཏོ། བཛྲ་ས་ཏྭ་ཡུ་ར་ཡུ་ཝར་ཛོ་ན་བྷུ་མི་ལ་བོ་ཧཾ། དེ་དག་ནི་གསང་བའི་དབང་ཡིན་ནོ། དེ་ནས་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་གི་དོན་དུ་མཎྜལ་འབུལ་བར་ཞུ། དེ་ནས་ཡིད་ལ་ཐུགས་ཀྱི་རྡོ་རྗེ་བྱིན་རླབས་འཇུག་པའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་གནང་བར་ཞུ། དཔལ་ལྡན་ཐུགས་ཀྱི་རྡོ་རྗེ་འཛིན། མི་ཕྱེད་རྡོ་རྗེ་གསུམ་བསྒོམ་པས། ཐུགས་ཀྱི་རྡོ་རྗེ་ཅན་གྱི་ནི། བྱིན་རླབས་གནས་སུ་དེང་བདག་མཛོད། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། མི་ཕྱེད་རྡོ་རྗེ་གསུམ་བསྒོམ་པས། ཐུགས་ཀྱི་རྡོ་རྗེ་ཅན་གྱི་ནི། བྱིན་རླབས་གནས་སུ་དེང་བདག་མཛོད། དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་དངོས་ཀྱི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་གནང་བར་ཞུ། ཨོཾ་ཧཱུྃ། པྲཛྙཱ་ཨུ་པ་ཡོ། བཛྲ་ས་ཏྭ། བི་ཤྭ་མ་ཏཱ་རོ། པྲཛྙཱ་ཛྙཱ་ན། ཨ་བྷི་ཥེ་ཀཾ། མེ་ད་ད་ཏཾ། ཧཱུྃ་ཧཱུྃ་ཕཊ། ཨོཾ་ཧཱུྃ། པྲཛྙཱ་ཨུ་པ་ཡོ། བཛྲ་ས་ཏྭ། བི་ཤྭ་མ་ཏཱ་རོ། པྲཛྙཱ་ཛྙཱ་ན། ཨ་བྷི་ཥེ་ཀཾ། མེ་ད་ད་ཏཾ། ཧཱུྃ་ཧཱུྃ་ཕཊ། ཨོཾ་ཧཱུྃ། པྲཛྙཱ་ཨུ་པ་ཡོ། བཛྲ་ས་ཏྭ། བི་ཤྭ་མ་ཏཱ་རོ། པྲཛྙཱ་ཛྙཱ་ན། ཨ་བྷི་ཥེ་ཀཾ། མེ་ད་ད་ཏཾ། ཧཱུྃ་ཧཱུྃ། དེ་ནས་བླ་མའི་ཐུགས་ཀའི་འོད་ཟེར་གྱིས་སྤྱན་དྲངས་པའི་ཕྱོགས་བཅུའི་དེ་བཞིན་གཤེགས་པ་ནམ་མཁའ་གང་བར་བཞུགས་པ་ཐམས་ཅད་ཀྱི་ཐུགས་ཀའི་ཧཱུྃ་ཡིག་སྔོན་པོ་ལས་ཧཱུྃ་ཡིག་འོད་ཟེར་སྔོན་པོ་འཕྲོས་པས་སྙིང་ག་ནས་ཞུགས། ཡིད་ཀྱི་དྲི་མ་དག་སྟེ་ཐུགས་རྡོ་རྗེ་བྱིན་གྱིས་བརླབས། བྱིན་གྱིས་བརླབས། ཐུགས་རྡོ་རྗེ་བྱིན་གྱིས་བརླབས། ཁྱེད་རང་བྱིན་གྱིས་བརླབས་ནས། ཡིད་ཀྱི་ཐིག་ལེ་དང་གཉིད་སྟུག་གི་གནས་སྐབས་འགག་ཁྱེད་ཀྱི་དགའ་བ་རྫོགས། ཐུགས་རྡོ་རྗེ་ཆོས་ཀྱི་སྐུ་རྣམ་པ་ལྔས་རྫོགས་པར་བྱང་ཆུབ། ཆོས་ཀྱི་སྐུ་རྣམ་པ་ལྔས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ། དེ་ནས་སྔར་ཕུལ་བའི་རིག་མ་དེ་ཉིད་སློབ་མ་ལ་གཏད་པར་མོས་ལ། འདི་ནི་ཁྱེད་རྣམས་དཔང་པོ་ལ། བདག་གིས་འདི་ལ་འདི་གཏད་དོ་ཞེས་རྡོ་རྗེ་སེམས་དཔའི་དཔང་པོ་བྱས་ནས། གཟུངས་མ་ཡིད་འོང་འདི་ཁྱོད་ཀྱིས། གཏན་ཆགས་སངས་རྒྱས་རྣམས་ཀྱི། འཁོར་ལོ་རིམ་པར་སྦྱོར་བ་ཡི། བདེ་བ་དམ་པ་མྱོང་བར་གྱིས། བདེ་བ་དམ་པ་མྱོང་བར་གྱིས། སྐྱིལ་ཀྲུང་གིས་ནི། རྡོ་རྗེ་སྐྱིལ་ཀྲུང་གིས་ནི། ནོར་བུའི་ནང་དུ་གནས་པ། ནང་དུ་གནས་པ་སྟེ། གཟུངས་མ་ཡིད་འོང་འདི་ཁྱོད་ཀྱིས། གཏན་ཆགས་སངས་རྒྱས་རྣམས་ཀྱི་བདག། འཁོར་ལོ་རིམ་པར་སྦྱོར་བ་ཡི། བདེ་བ་དམ་པ་མྱོང་བར་གྱིས། རྡོ་རྗེ་སྐྱིལ་ཀྲུང་གིས་ནི། ནོར་བུའི་ནང་དུ་གནས་ལྟ་བས། དེ་ནས་ཕྱག་རྒྱ་སྣ་ཚོགས་ཡུམ་དུ་བྱས་པའི་དཔྲལ་བར་ཨོཾ། མགྲིན་པར་ཨཱཿ། སྙིང་གར་ཧཱུྃ། ལྟེ་བར་ཧཱུྃ། གསང་བ་སོགས་གཙུག་ཏོར་དུ་ཧ་རྣམས་འཁོད་པར་གྱུར། ཕྱག་རྒྱ་དེས་ཀྱང་ཆུ་སྐྱེས་གུར་གུམ་ལ་སོགས་པའི་དྲི་བཟང་པོ་བཅས་པ་སྟོན་ཅིང་། ཨེ་མ་བདག་གི་པདྨ་འདི། བདེ་བ་ཐམས་ཅད་ཡང་དག་གང་ཞིག་ཆོ་ག་བསྟེན་བྱས་པ། དེ་ཡི་མདུན་ན་བདག་གནས་ཏེ། སངས་རྒྱས་བསྟན་པ་ལ་སོགས་པདྨར་བྱ་བ་ཇི་བཞིན་གྱི། བདེ་ཆེན་རྒྱལ་པོ་རང་ཉིད་འདི་ཉིད་དུ་ནི་རྟག་ཏུ་གནས། པདྨ་རྒྱལ་པོ། དེ་ནས་ཁྱེད་རང་རྣམས་དུས་ཀྱི་འཁོར་ལོ་གསལ་བའི་དཔྲལ་བར་ཨོཾ། མགྲིན་པར་ཨཱཿ། སྙིང་གར་ཧཱུྃ། ལྟེ་བར་ཧཱུྃ། གསང་བ་སོགས་གཙུག་ཏོར་རྣམས་ལ་ཧ་རྣམས་འཁོད་པར་གྱུར། ཤེས་རབ་ཀྱི་པདྨ་ཨ་ལས་པདྨ་འདབ་མ་བརྒྱད་པ་ཟེའུ་འབྲུ་ལ་ཧཱུྃ་ལས་བྱུང་བའི་རྡོ་རྗེ་མཚན་པ་ཐབས། རྡོ་རྗེ་ཧཱུྃ་ལས་བྱུང་བའི་རྡོ་རྗེ་རྩེ་ལྔ་པ། དབུས་སུ་ཨ་ལས་བྱུང་བའི་པདྨ་འདབ་མ་བརྒྱད་པས་མཚན་པར་གྱུར། ལག་ཆ་དང་གཉིས་སྦྱོར་གྱི་སྒོ་ནས་སྙོམས་པར་ཞུགས། ཨོཾ་ཛྙཱ་ན་བཛྲ། ཨ་ནུ་རཀྟ་མེ་ཏོག་སྭ་བྷཱ་ཝ་ཡ་མ་གོ་ཧཾ། དེ་ལྟ་བུའི་སྦྱོར་བ་ལས་བྱུང་བའི་བདེ་བ་ཉམས་སུ་མྱོང་བར་གྱུར་པ་ནི་འཇིག་རྟེན་ཀུན་རྫོབ་ཀྱི་དགའ་སྤྲོ་གི་དགའ་བ་དང་ལྷན་ཅིག་སྐྱེས་དགའ་བ་སྟེ་ཤེས་རབ་ཡེ་ཤེས་ཀྱི་དབང་གི་དོན་ཡིན་ནོ། དེ་ནི་དགའ་བ་བཞི་ཡི་དབྱེ་བས་ཀུན་རྫོབ་ཀྱི་དབང་རྣམ་པ་བཞིའོ། དེ་ལྟར་ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། སྔགས་ཀྱི་ཚུལ་ལ་གནས་བརྟན་དུ་གྱུར་ཅིང་ས་བཅུ་པ་ཆོས་ཀྱི་སྤྲིན་གནས་པར་ལུང་བསྟན་པ་ཐོབ་པ་རྡོ་རྗེ་འཆང་གཉིས་སུ་མེད་པར་གྱུར་པ་ཡིན་པས་ང་རྒྱལ་བསྐྱེད་པའི་སྔགས་འདི་ཡི་རྗེས་ཟློས་གནང་བར་ཞུ། ཨོཾ་ཧཱུྃ། བཛྲ་སཏྭ། ནེ། པྲཛྙཱ་ཛྙཱ་ནེ། ཨ་བྷི་ཥེ་ཀ་ན། ཨ་བྷི་ཥེ་ཀ་ཏོ། དནྟ་ཡ། བཛྲ་དྷ་རོ་ཧཾ། དྷརྨ་མེ་གྷ། གོ་མི་ལ། བོ་ཧཾ། དེ་ལྟར་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ཡིན་ནོ། དེ་དག་གི་དམ་ཚིག་ངེས་པར་བྱིན་པ་ནི་འཇིག་རྟེན་ཀུན་རྫོབ་ཀྱི་ལྷན་ཅིག་སྐྱེས་པའི་དགའ་བ་དག་ནི་དོན་དམ་པ་མ་ཡིན་གྱི། དོན་དམ་པ་རྣལ་འབྱོར་པ་རྣམས་ཀྱི་བདེ་བའི་ཐིག་ལེ་འཕོ་བ་མེད་པ་ཡིན་པས་བདེ་བ་ཆེན་པོའི་རྟེན་ཐིག་ལེ་ཁྱོད་ཀྱིས་བསྲུང་བར་བྱའོ། ལས་ཀྱི་ཕྱག་རྒྱ་རབ་སྦྱོར་དང་། ཡེ་ཤེས་ཕྱག་རྒྱ་ཆེ་མཆོག་དང་། བདེ་བ་ཆེན་པོ་བྱང་ཆུབ་སེམས། བརྟུལ་ཞུགས་བརྟན་པོས་བསྲུང་བར་བྱ། བྷ་ག་ལས་ལིང་ག་རབ་བཞག་ནས། བྱང་ཆུབ་སེམས་ནི་སྤྲོ་མི་བྱ། ཁམས་གསུམ་པོ་ནི་མ་ལུས། སངས་རྒྱས་གཟུགས་ནི་བསྒོམ་པར་བྱ། བསྲུང་བ་འདི་ཉིད་ཁོ་ན་ཡིས། སྐྱེ་བ་འདི་ལ་སངས་རྒྱས། ཚུལ་ཁྲིམས་ཚོགས་ནི་ཡང་དག་རྫོགས། བསོད་ནམས་ཡེ་ཤེས་ཡང་དག་ལྡན། ཕ་རོལ་ཕྱིན་བཅུ་ཐོབ་པ་ཡི། རྫོགས་པའི་སངས་རྒྱས་དུས་གསུམ་བཞུགས། དེ་ཡི་རྫོགས་སངས་རྒྱས་ཀུན། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། རང་དང་གཞན་དོན་སྒྲུབ་བྱེད་པའི། སྟོང་ཉིད་སྙིང་རྗེ་དབྱེར་མེད། ཁམས་གསུམ་ཆགས་བྱེད་ཡེ་ཤེས་ནི། འདི་ལས་གཞན་པ་ཡོད་མ་ཡིན། སྐྱོབ་པ་ཀུན་གྱི་སྡོམ་པ། གལ་ཏེ་ཁྱོད་བསྲུང་བདག་གི་བུ། དེ་ཚེ་སངས་རྒྱས་ཐམས་ཅད། བྱིན་རླབས་རྫོགས་བྱང་ཐོབ་པར་འགྱུར། ཅི་སྟེ་ཆགས་པས་ཟིན་ནས་བདག། གཙོ་བོའི་མདུན་དུ་ལངས་ནས། སྡོམ་པ་སྐྱོང་བར་མི་བྱེད་པ། དེ་ཚེ་ངུ་འབོད་དུད་འགྲོར་འགྱུར། དམན་པའི་སེམས་ནི་སྐྱེས་ནས་སུ། གང་ཚེ་བྱང་ཆུབ་སེམས་ལ། དེ་ཚེ་ཕྱག་རྒྱའི་ཞལ་ནི། པདྨའི་ཕྱི་རུ་རང་གིས་བླང་། དེ་ནས་དབང་བསྐུར་རབ་ཏུ་བྱེད་པ་ཞུ་བའི་ཡོན་དུ་མཎྜལ་འབུལ་བར་ཞུ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བཅོམ་ལྡན་འདས། བདག་ལ་དབང་བསྐུར་བས་རབ་ཏུ་བྱེད་པའི་བཀའ་དྲིན་གནང་བར་མཛད་དུ་གསོལ། དེ་ནས་བླ་མས་བུ་ཁྱོད་ཉོན་ཅིག་ཀུན་རྫོབ་ཇི་ལྟ་བ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་ཐུན་མོང་བའི་བདེ་བ་དགའ་བ་16་གི་མཚན་ཉིད་འདི་ལ་སེམས་པས་ཁྱབ་པར་བལྟ། འདོད་པ་སྐྱོད་པར་བྱེད་པ་འགྲོ་བ་རང་གི་ཡིད་ལའོ། གང་བ་དག་ནི་གང་བ་ཉིད་དུ་འགྱུར། གང་བ་ཡན་ལག་མཆོག་ལ་རི་བོ་འཛིན་པ་ཁུ་བར་བྱས་ནས་འབར་བའི་ཐིག་ལེ་བཟང་པོ། ཨོ་ཏི་ཁུག་པ་མཆོག་གི་བདེ་བ་རང་བཞིན་གྱིས་སྟེར། ཐིག་ལེ་གྲོལ་བ་དག་ནི་གསུམ་གྱི་མཐར། རྟགས་དང་རིགས་དང་འགྲོ་ལ། རྫོགས་པའི་བདེ་བ་འདི་དག་ལས། གྷི་ནི་དགའ་བ་ལ་སོགས་དབྱེ་བ་སྟེ། འདོད་པ་དགའ་བར་བྱེད་དེ་དང་པོ་དག་ཀྱང་རྨི་ལམ་གྱི་ནི་མིག་གིས་ལྟ་བ་རྣམས་ཀྱིས་སོ། ཕྱི་ནས་གང་བ་རབ་ཏུ་བྱ་བ་ཡིན་ཏེ། སླར་ཡང་མཆོག་གི་དགའ་བ་ཉིད་དེ་རང་ལུས་ལ། འབར་བ་ཉིད་ལ་ཐིག་ལེ་འཛག་པའི་དགའ་བ་ཡིན་ཀྱང་ཁྱད་པར་དགའ་བ་རྡོ་རྗེ་པདྨ་ལ། ཨོ་ཏི་ཐིག་ལེ་གསུམ་གྱི་མཐའ་རུ་གྱུར་པ་ལ་ནི་ལྷན་ཅིག་སྐྱེས་པའི་དགའ་བ་རྡོ་རྗེ་ཞེས། ཅེས་དགའ་བ་བཞི་དང་དེ་དག་རེ་རེ་ལ་ཡང་ལུས་དང་ངག་དང་སེམས་དང་ཡེ་ཤེས་ཀྱི་དབྱེ་བས་ཕྱེ་བའི་དགའ་བ་16་ཏུ་འགྱུར་བ་ཇི་ལྟ་བ་བཞིན་དུ། ཤིན་ཏུ་ནས་ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་རྡོ་རྗེ་རྫོགས་སངས་རྒྱས་པའི་གནས། སངས་རྒྱས་སྤྱོད་པའི་ཆོས་འཛིན་པ། ཞེས་དང་རྣམ་པ་ཀུན་ལྡན་རྣམ་པ་མེད། 16་ཞེས་བྱའི་ཐིག་ལེ། ཆགས་མེད་ཆགས་ལས་འདས་པ་པོ། བསམ་གཏན་བཞི་པའི་རྩེ་མོ་འཆང་ཞེས་ཐིག་ལེ་འཕོ་བ་མེད་པའི་དོན་དམ་པའི་དགའ་བ་བཞི་ཡང་སྐུ་གསུང་ཐུགས་ཡེ་ཤེས་ཀྱི་དབྱེ་བས་ཕྱེ་བ་ནི། དེ་ཁོ་ན་ཉིད་16་ཡིན་ལ། འཇིག་རྟེན་ཀུན་རྫོབ་པའི་ཤེས་རབ་ཡེ་ཤེས་ནི་མཚོན་བྱེད་དཔེ་ཡི་ཡེ་ཤེས་ཙམ་སྟེ་དོན་དམ་པ་མ་ཡིན་གྱི། དེས་ཉེ་བར་མཚོན་པ་འཇིག་རྟེན་ལས་འདས་པ་དབང་བཞི་པ་ཡེ་ཤེས་ཀྱི་དོན་གྱི་ཡེ་ཤེས་ཏེ། དེ་ཁོ་ན་ཉིད་ཀྱི་དོན་ཡིན་ནོ། ཞེས་འཕོ་བ་མེད་པའི་དོན་དམ་སྤྲོས་པ་དང་བྲལ་ཞིང་སྟོང་པ་ཉིད་དང་སྙིང་རྗེ་ཟུང་དུ་འཇུག་ཡེ་ཤེས་ལ་འདུན་པར་བྱ་སྟེ། དེ་ཡན་ཆད་དབང་གོང་མ་ཆུང་ངུ་ཞེས་འཇིག་རྟེན་པའི་དབང་གསུམ་པའི་ཆོ་ག་ཡན་ལག་དང་བཅས་པ་ཡིན་ནོ། དེ་ནས་འཇིག་རྟེན་ལས་འདས་པའི་དབང་བཞི་པ་ཞུ་བའི་དོན་དུ་མཎྜལ་འབུལ་བར་ཞུ། ཡེ་ཤེས་ལ་ཡེ་ཤེས་ཐོབ་ཅིང་བྱིན་གྱིས་བརླབས་པར་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དཔལ་ལྡན་ཡེ་ཤེས་རྡོ་རྗེ་འཛིན། མི་ཕྱེད་རྡོ་རྗེ་བཞི་བསྒོམས་པས། ཡེ་ཤེས་རྡོ་རྗེ་ཅན་གྱིས་ནི། བྱིན་རླབས་གནས་སུ་དེང་བདག་མཛོད། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། ཡེ་ཤེས་རྡོ་རྗེ་ཅན་བསྒོམས་པས། མི་ཕྱེད་རྡོ་རྗེ་གསུམ་བསྒོམས་པས། ཡེ་ཤེས་རྡོ་རྗེ་ཅན་གྱིས་ནི། བྱིན་རླབས་གནས་སུ་དེང་བདག་མཛོད། དེ་ལྟར། དེ་ནས་དབང་བཞི་པ་དངོས་གཞིའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཨོཾ་ཧོ། པྲཛྙཱ་ཨུ་པ་ཡོ། ཨེ་མ་ཀཾ། བཛྲ་ས་ཏྭ། མ་ཧཱ་མུ་དྲ། ཛྙཱ་ན་ཨ་བྷི་ཥེ་ཀཾ། མེ་ཏྲ་ཡ་ཙ། ཨོཾ་ཨཱཿཧཱུྃ། ཧོ། དེ་ནས་བླ་མའི་ཐུགས་ཀའི་འོད་ཟེར་གྱིས་སྤྱན་དྲངས་པའི་ཕྱོགས་བཅུའི་དེ་བཞིན་གཤེགས་པ་ནམ་མཁའ་གང་བར་བཞུགས་པ་ཐམས་ཅད་ཀྱི་ལྟེ་བའི་ཧོ་ཡི་འོད་ཟེར་སྤྲོ་བ་ལྟེ་བ་ནས་ཞུགས། ཕྱག་རྡོར་གྱི་དྲི་མ་སྦྱངས། ཡེ་ཤེས་ཀྱི་ཐིག་ལེ་བཞི་པའི་གནས་སྐབས་ལྷན་ཅིག་སྐྱེས་ཀྱི་དགའ་བ་ཡེ་ཤེས་རྡོ་རྗེའི་ངོ་བོ་ཉིད་སྐུ་སྒྱུ་འཕྲུལ་དྲ་བ་མངོན་དུ་བྱས་པ་ཡིན་ནོ། ཇི་ལྟར་འདས་པའི་སངས་རྒྱས་ཀྱིས། བྱང་ཆུབ་སེམས་ལ་དབང་བསྐུར། བདག་གིས་གསང་ཆེན་དབང་གིས་ནི། ཁྱོད་ཀྱི་སེམས་རྒྱུད་དབང་བསྐུར་རོ། དེ་ནས་ཁྱེད་རང་རྣམས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ། ལུས་དྲང་པོར་བསྲང་། ལྟ་སྟངས་གཡོ་བ་མེད་པ་ཅིར་ཡང་སྣང་། མི་རྟོག་པའི་གནས་ལུགས་ཆོས་ཉིད་དོན་དུ་ཆོས་ཉིད་ཀྱི་ངང་དུ་མཉམ་པར་ཞོག་ཅིག། དངོས་པོ་མེད་ལ་སྒོམ་པ་མེད། སྒོམ་པ་བསྒོམ་པ་ཉིད་མ་ཡིན། དེ་ལྟར་དངོས་པོ་དངོས་མེད་པས། སྒོམ་པ་དམིགས་སུ་མེད་པའོ། ཞེས་གསུངས་ཤིང་རྒྱུད་ཀྱི་རྒྱལ་པོ་ལས་གསུངས་པ། ཤེས་རབ་ཡེ་ཤེས་དང་ནི་སེམས་དང་དེ་ཡི་སྣང་བ་དག་ཀྱང་རྣམ་པ་བཅུ་པོ་ཉིད་དུ་གྱུར། དབང་ནི་དྲི་མེད་རི་བོང་ཅན་མཚུངས། མེ་ལོང་གཟུགས་བརྙན་ལྟ་བུ་འདི་ལ་ཞུགས་པ་གང་ཡིན་པ། དེ་ལས་མྱ་ངན་འདས་པའི་བདེ་བ་འཕོ་མེད་ལྷན་ཅིག་སྐྱེས་པ་འགྱུར་མེད་ཉིད་ནི་ཞི་བ་སྟེ། སངས་རྒྱས་ཞལ་ནི་གང་གི་ཐུགས་དང་ཞབས་ལ་གནས་པར་གྱུར་པ། དེ་ནི་དཔལ་ལྡན་བླ་མའོ། ཞེས་པའི་དོན་ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་པ་དང་བྲལ་ཞིང་བློ་རྣམ་པར་རྟོག་པ་སྣང་བ་དང་བཅས་པ་ཐམས་ཅད་འཁྲུལ་པའི་སྣང་བ་ཡིན་པ་ཤེས་པར་བྱས་ནས་ཅི་ཡང་རྣམ་པར་མི་རྟོག་པའི་ངང་ནས་རྣམ་པ་ཐམས་ཅད་པའི་མཆོག་དང་ལྡན་པའི་སྟོང་པ་ཉིད་མཉམ་པར་བཞག་པར་བྱའོ། དེ་ལས་ཡན་ལག་དྲུག་གི་རིམ་པ་ཐོབ་པ་ཕྱག་རྒྱ་ཆེན་པོ་དང་མི་འགྱུར་བའི་བདེ་བ་ཟུང་དུ་འཇུག་པའི་ཡེ་ཤེས་སོ་སོ་རང་གིས་རིག་པར་འགྱུར་བ་ནི་གོང་མའི་གོང་མ་ཆེན་པོ་ཞེས་པའི་ཡེ་ཤེས་སོ། དེ་ལྟར་དོན་དམ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ཕྱག་རྒྱ་ཆེན་པོ་མཆོག་ཏུ་མི་འགྱུར་བའི་དབང་བསྐུར་བ་ཐོབ་པས། སྐྱེ་དགུའི་བདག་པོ་12་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་འགྱུར་བ་ཡིན་པས་ང་རྒྱལ་དང་བཅས་ཏེ་ སྔགས་འདི་ཡི་རྗེས་ཟློས་གནང་བར་ཞུ། ཨོཾ་ཧོ། དྷརྨ་དྷཱ་ཏུ། ཨ་ཀྱ་ར། ཙ་ཏུར་ཐ། ཨ་བྷི་ཥེ་ཀ་ཎ། ཨ་བྷི་ཥེ་ཀ་ཏོ། བཛྲ་ས་ཏྭ་ན། ཨེ་མ་ན་ཧං། དྷི་ཏི་ཡོ། དནྟ་ཤ། བྷུ་མི་ལ། བྷོ། བཛྲ་ས་ཏྭ། མ་ཧཱ་ཨ་ཐ། ས་ར་མ། ཨ་ཀྱ་ར། ཏྲི་ལོ་ཀྱ། བཛྲ་ཡ། ཀ་ལ་ཙཀྲ། བྷ་ག་ཝན། ཨེ་ཝཾ་ཀ་ར། དེ་ནས་དམ་ཚིག་ཁས་ལེན་པ་འདི་ཡི་རྗེས་ཟློས་གནང་བར་ཞུ། དུས་འདི་ནས་བཟུང་ནས་སུ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་དང་ནི་བྱང་ཆུབ་སེམས། དཔལ་ལྡན་བླ་མ་ཁྱེད་སྤངས་ནས། བླ་མ་གཞན་དག་རྨི་ལམ་དུའང་སྲོག་འཐོར་ནས་ནི་བསྟེན་མི་བྱ། གཞན་ཡང་དེ་བཞིན་དུས་ཀུན་ཏུ། གཡོ་སྒྱུ་མེད་པར་ནུས་ཚད་ཀྱིས། ལུས་ངག་སེམས་དང་གསུམ་པོ་ནི། གཙོ་བོའི་སྤྱན་སྔར་དབུལ་བར་བགྱི། དེ་དག་གི་སྒོ་ནས་དཔལ་དུས་ཀྱི་འཁོར་ལོའི་སྦྱོང་བ་གོང་མ་རྣམས་ལེགས་པར་ཐོབ་པ་ཡིན་པས་རྩ་བ་གསུམ་གྱི་དམ་ཚུལ་བཞིན་དུ་སྲུང་སྡོམ་བགྱིད་སྙམ་པས་འདི་ཡི་རྗེས་ཟློས་གནང་བར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་ལྟར་དབང་བསྐུར་གསུམ་དབང་བཞི་ལེགས་པར་ཐོབ་པའི་སྐུ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་འབུལ་བར་ཞུ། ཚུལ་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཇི་སྙེད་ཡོད་པ། དུས་ཀྱི་འཁོར་ལོའི་དཀྱིལ་འཁོར་དུ་འཇུག་པའི་ཆོས་རྣམས་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་རྗེས་སུ་བཟུང་ཕྱིར། དེ་ལྟར་མཎྜལ་དུ་མ་ཟད་ལུས་ལོངས་སྤྱོད་དགེ་ཚོགས་རྒྱ་མཚོ་དང་བཅས་པ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལྟར་དམིགས་ཏེ་འབུལ་ན། ཆ་ཤས་ནས་བཞེས་ལ་ལོངས་སྤྱོད་དུ་གསོལ་སྙམ་པས་འདི་ཡི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ། བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་གཟུང་བ་དང་། ཕྱག་གཡས་ཀྱང་ནི་བཅད་དུ་གསོལ། དགེ་རྩ་བྱང་ཆུབ་ཆེན་པོའི་བསྔོ་བའི་སྨོན་ལམ་གྱིས་བརྒྱན་ཏེ་ལྷན་ཅིག་ཏུ་གནང་བར་ཞུ། ཨེ་མ་ཧོ། གང་ལྟར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སྟོན་པ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གིས་འདི་ནས་ཐོས་པར་གྱུར་མ་ཐག། རྒྱལ་བ་གཞན་གྱིས་བར་མ་ཆོད་པ། དེ་རུ་སྐྱེས་ནས་དང་འདོད་མཆོག་ཐོབ་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་དེས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་བདག་ཕུན་ཚོགས་འགྲོ་བའི་བ་པོ་དང་ཡིད་གསོལ་བ། བསོད་ནམས་འདི་ཡིས་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། སྟོན་པ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གིས་འདི་ནས་ཐོས་པར་གྱུར་མ་ཐག། རྒྱལ་བ་གཞན་གྱིས་བར་མ་ཆོད་པ། དེ་རུ་སྐྱེས་ནས་དང་འདོད་མཆོག་ཐོབ་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་དེས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་བདག་ཕུན་ཚོགས་འགྲོ་བའི་བ་པོ་དང་ཡིད་གསོལ་བ། གང་ལྟར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སྟོན་པ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། ད་དེ་རིང་གི་ད་ད་ལྟ་དེ་ དུས་འཁོར་གྱི་དབང་གྲུབ་པ་རེད། དེ་ནས་མ་གཞི་སྤྱིར་བཏང་གི་དུས་འཁོར་ལ་དེ་ནས་ད་མདོ་དབང་ལ་དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་ཟེར་བྱས་ནས་དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་ལ་བདག་པོ་དང་བདག་པོ་ཆེན་པོའི་དབང་ཟེར་བྱས་ནས་ད་མདོ་དབང་ཡོད་རྒྱུ་ཁ་ཤས་ཡོད་རེད། ཡིན་ན་ཡང་དེ་ནས་ད་ལས་དང་པོ་པ་གི་ཞུ་བ་དེ་དེ་ནས་ད་ལྟ་བྱིས་པ་འཇུག་པའི་དབང་བདུན་དང་བདུན་དེ་དང་དེ་ནས་ཆོས་དབང་གི་ད་ལྟ་དབང་ཐུན་མོང་དབང་བཞི་དེ། དེ་ནས་དེ་ཁྱེད་རང་ཚོ་ཐོབ་དགོས་ཡོད་རེད། དེ་ནས་དེ་ཁྱེད་རང་ཚོ་ཆ་ཚང་ཐོབ་པ་རེད། དེ་ནས་དེ་ཡིན་དུས་དེ་ནས་དམིགས་བསལ་གྱི་ད་ངས་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་ད་དུས་འཁོར་ལ་དུས་ཀྱི་འཁོར་ལོའི་རྒྱུད་ཀྱི་དམ་ཚིག་འདི་རེད་ཟེར་ནས་ཟུར་དུ་ད་མ་གཞི་རྒྱུད་ནང་གསུངས་བཞག་པ་ད་ཡོད་རེད། དེ་ཡིན་ན་ཡང་ད་གསང་སྔགས་སྤྱི་ཡི་གི་དམ་ཚིག་ལས་ལྷག་པ་ཅིག་གི་གསུངས་བཞག་ཡ་གང་ཡོད་མ་རེད། དེ་ནི་གཙོ་བོ་དེ་ད་ཁྱེད་རང་ཚོ་ཉམས་ལེན་བྱེད་ཐུབ་ན་ཞེ་དྲག་ཡག་པོ་རེད། དེ་ནི་རྒྱུན་ཁྱེར་དེ། དེ་ནི་དེ་མ་ཡིན་པའི་གི་ཁྱེད་རང་ཚོ་གི་ཡང་རྒྱུད་སྡེ་གཞན་དག་ཡི་དམ་གཞན་དག་ཉམས་ལེན་བྱེད་ཀྱི་ཡོད་ན་དེ་ནི་བླ་མེད་ཀྱི་རྒྱུད་སྡེ་ཚང་མ་གཅིག་པ་རེད། དེ་ཡིན་དུས་དེ་ནི་དམིགས་བསལ་གྱི་ཁྱེད་རང་ཚོ་མ་ཐུབ་ན་ཡང་དེ་ནི་སྔགས་བསྙེན་པ་འདྲ་བོ་འདོན་ནས་དེ་ནི་དེ་འདྲ་ཟེར་ཀྱང་འགྲིག་འདུག Hemos recibido la iniciación de Kalachakra. También hay una parte que se llama las iniciaciones del Vajracharya, digamos, del que confiere la iniciación. Pero esta parte no puede ser entregada a gente que no tengan una preparación suficiente, como es el caso de todos nosotros. Pues, pero hemos recibido toda, completamente la iniciación de Kalachakra, la iniciación de la infancia y la iniciación que se dice suprema. Así que los compromisos de Kalachakra son los mismos que en todas las iniciaciones del Vajrayana, es decir, que los samayas son los mismos. Para esta iniciación particular, si uno puede dedicarse a hacer el ritual corto, la sadhana corta de Kalachakra, si no ahora, un poco más tarde, muy bien. Si uno ya está practicando un ritual de los tantras, pues puede simplemente pensar que siendo todas las divinidades de los tantras de una sola y misma esencia, practica también Kalachakra con el yidam, la divinidad de los tantras que ya está practicando. Así que si lo queremos, podemos en el futuro tomar instrucciones para practicar la sadhana corta de Kalachakra, que sería perfecto. དེ་འདྲས་རེད། དེ་ནས་ཁྱེད་རང་ཚོ་གིས་ཉམས་ལེན་དེ་འདྲས་ཐུབ་པ་ཡིན་ན། དེ་ནས་དཔེར་ན་ཁ་སང་བྱིས་པ་འཇུག་པའི་གི་དབང་བདུན་ལ་བརྟེན་ནས། དེ་ནས་དཔེར་ན་བསྐྱེད་རིམ་དང་། དེ་ནས་ད་རིང་གི་ཆོས་དབང་བཞི་དེ་ལ་བརྟེན་ནས་རྫོགས་རིམ་བྱས་ནས། དེ་ནས་ད་བསྐྱེད་རྫོགས་གཉིས་ཀ་གི་ཉམས་ལེན་ཆོག་གི་ཡོད་རེད། ཧ་གོ་སོང་། དེ་སོང་ཙང་དེ་ཁྱེད་རང་ཚོ་མ་འོངས་པ་ལ་དེ་ནས་དེ་ཉམས་ལེན་བྱེད་ཐུབ་ན་ཞེ་དྲག་ཡག་པོ་རེད། Así que si queremos dedicarnos a hacer la práctica de la sadhana de Kalachakra, estamos totalmente cualificados, es decir, que hemos recibido las seis iniciaciones de la infancia que nos cualifican para hacer la fase de Kyerim, de desarrollo, y hemos recibido la iniciación suprema que nos cualifica para hacer la fase de perfección, de Dzogrim. Así que si lo deseamos, podemos practicar esta sadhana.